ཨོ། རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་ཞིག་ཡོད་ན། དམིགས་བསལ་གྱི་གནས་ཚུལ་ཅིག་ཐོན་བསྡད་པ་རེད་འདུག་ད་དེ་ག་རེ་རེད་ཟེར་དུས་ཙམ་པ། ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དེ་ཨ་ནི། ད་འཇར་མ་ནི་གི་རྒྱལ་ས་འབར་ལིན་ནང་ལོགས་ལ་སོང་ཡོད་པ་ཟེར་གྱི་རེད་པ། དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་འདྲ་ཡིན་ན་ད་ཡོང་རྒྱུ་བསྡད་པའི་གི་ཊམ་ཕུ་དང་པུ་ཏིན་གཉིས་ཀྱི་ཐུག་རྒྱུ་དེ་དང་འབྲེལ་བའི་གི་ཐོག་ནས་དམིགས་བསལ་གྱི་ཛ་དྲག་གི་ཚོགས་འདུ། ད་དེ་གཙོ་བོ་འདྲ་དེ་ཡིན་ན་ཨ་ནི་ཅིག་བརྙན་ལམ་བརྒྱུད་ནས་ཁོ་རང་ཚོ་ཚོགས་འདུ་ཚོགས་ཡ་ཟེར་ཡ་ཅིག་ཡོད་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་8པའི་ཚེས་པ་13ཉིན་མོ་དེ་ལ་གནས་ཚུལ་ཐོན་པ་ཞིག་པ་ཡིན་ན། ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ད་ལྟ་འཇར་མ་ནི་གི་རྒྱལ་ས་འབར་ལིན་ནང་ལོགས་ལ་སླེབས་ཡོད་པ་ཟེར་གྱི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་འདྲ་ཡིན་ན་ད་གཙོ་བོ་དེ་ག་རེ་རེད་ཟེར་དུས་ཙམ་པ། ཡོང་རྒྱུ་བསྡད་པའི་གི་པུ་ཏིན་དང་ཊམ་ཕུ་གཉིས་ཐུག་རྒྱུ་དེ་དང་འབྲེལ་བའི་གི་ཐོག་ནས་ཨ་ནི་དམིགས་བསལ་གྱི་ད་ལྟ་དྲ་ཐོག་ནས་ཚོགས་འདུ་ཚོགས་རྒྱུ་ཟེར་ཡ་ཅིག་ཡོད་རེད་པ། ཡུ་ཁུ་རེན་གྱི་གནད་དོན་དང་འབྲེལ་བའི་གི་ཐོག་ནས་Online Ukraine Summit ལབ་ཡ་ལྷན་ཚོགས་དེ་འདྲ་ཅིག་ཚོགས་ཡ་ཡིན་བསྡད་པ་དེ་འདྲ་ཅིག་རེད་བསྡད་ཤག་དེའི་གི་རྒྱུ་མཚན་དགོས་པ་ཟེར་ན་མི་འདུག་དེ་གཙོ་བོ་ལ་བརྟེན་ནས་ཨ་ནི་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཨ་ནི་དེ་རིང་འཇར་མ་ནི་རྒྱལ་ས་ནང་སླེབས་ཡོད་པ་ཟེར་གྱི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ནས་ད་རེས་ད་ཅིག་དྲ་ཐོག་གི་ད་ཚོགས་འདུ་ཟེར་གྱི་རེད་པ། འདི་འདྲ་ཡིན་ན་ཡུ་ཁུ་རེན་དང་འབྲེལ་བའི་གི་ཨ་ནི་གཙོ་བོ་སྐྱོང་བྱེད་མཁན་གཙོ་བོ་དེ་འདྲ་ཡིན་ན་ཨ་ནི་འཇར་མ་ནི་ཡིན་པ་བཅས། ད་ལྟ་འཇར་མ་ནི་གི་ད་འགོ་གཙོ་ཆན་སི་ལར་ཕ་རེ་ཌི་རིཆ་མར་ཛི་ལབ་ཡ་ཨ་ནི་ཁོ་གིས་གཙོ་སྐྱོང་བྱེད་མཁན་ཡིན་པ་ཟེར་གྱི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་འདུག་དེ་དང་མཉམ་དུ་ལས་དེ་ནང་ལོགས་ནས་མཉམ་ཞུགས་བྱེད་མཁན་གཙོ་བོ་སུ་རེད་ཟེར་དུས་ཙམ་པ་ཨ་ནི་ཧྥ་རན་སི་དང་ད་དབྱིན་ཇི་རྒྱལ་ཁབ། ཨི་ཊ་ལི། ཧྥིན་ལན། ཕོ་ལན། དེ་བཞིན་གྱི་དེ་ནས་འདི་ད་རྒྱལ་ཁབ་དེ་ཚོ་ཡིན་ན་གཙོ་བོ་ད་ལྟ་ཁོ་རང་ཚོ་གི་ཐུན་མོང་གི་ད་ཡུ་ཁུ་རེན་གྱི་ཆེད་དུ་ཚོགས་པ་བཙུགས་ཡོད་རེད་པ། Coalition of the Willing ཟེར་ཡ་ཕལ་ཆེར་དེ་འདྲ་ཅིག་ཡིན་བསམ་ཤོག་དེ་ཚོ་ཆགས་འདི་རེད། ད་དེ་དང་མཉམ་དུ་ལས་ཨ་ནི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་EUཟེར་ཡ་ཅིག་ཡོད་རེད་པ། འདི་གི་འགོ་ཁྲིད་མང་པོ་ཡོད་པ་དེ་འདྲ་ཅིག་འདུག་དེ་དང་མཉམ་དུ་བྱང་ཆིངས་སྒྲིག་འཛུགས་ནེ་ཊོ་ལབ་ཡ་འདི་གི་འགོ་ཁྲིད་མང་པོ་ཅིག་ཡོད་པ་དེ་འདྲ་གི་གནས་ཚུལ་འདུག་ད་རེས་ཀྱི་དྲ་ཐོག་གི་ཚོགས་འདུ་འདི་གི་ཐོག་ལ་ཨ་ནི་ཅིག་གཙོ་བོ་ཅི་ཟེར་གི་རེད་གོ། ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དང་དེ་བཞིན་གྱི་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕུ་དང་ཨ་ནི་ཅིག་ཨ་མི་རི་ཀ་གི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་ལབ་ཡ་དེ་གཉིས་ཀ་འཚོགས་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་དེ་འདྲ་ཡིན་ན་ད་ཅིག་པུ་ཏིན་དང་ད་ལྟ་ཊམ་ཕུ་ཁོ་གཉིས་ཐུག་རྒྱུ་ལ་ད་ཉི་མ་གཉིས་ཙམ་མ་གཏོགས་མེད་བསྡད་པ་རེད་པ། སང་ཉིན་གནངས་ཉིན་ཐུག་རྒྱུ་དེ་རེད་ནི་ལ་མི་རེད། དེ་ཡིན་ཙང་པ་ད་དེ་མ་ཐུག་སྔོན་ལ་ཁོ་རང་ཚོ་ཐུག་རྒྱུ་འདི་དྲ་ཐོག་གི་ཐོག་ནས་ཚོགས་འདུ་འཚོགས་རྒྱུ་གཙོ་བོ་དེ་ད་དགོས་པ་དམིགས་ཡུལ་ཅིག་ཡོད་རེད་པ། དེ་ག་རེ་རེད་ཟེར་དུས་ཙམ་པ་ད་གཙོ་བོ་དམིགས་ཡུལ་འདྲ་དེ་ཡིན་ན་ཨ་ནི་ཅིག་ཁོ་གཉིས་ཡོང་རྒྱུ་བསྡད་པའི་གི་ཕྱི་ཟླ་8པའི་ཚེས་པ་15ལ་ཁོ་གཉིས་ཐུག་རྒྱུ་དེ་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཁོ་རང་ཚོ་གི་ད་དམིགས་བསལ་གྱི་ཆ་རྐྱེན་དེ་འདྲས་ཨ་ནི་ཅིག་ད་ལྟ་གི་ཌོ་ནལ་ཊམ་ཕུ་མཉམ་དུ་ལས་གྲོས་བསྡུར་བྱས་ནས་འདི་ད་ཅིག་ངེས་པར་དུ་ད་བཤད་ཐུབ་རོགས་ཟེར་ན་མི་འདུག་ཡང་ན་དེ་ཁོ་རང་ཚོ་བཤད་པའི་གི་གྲོས་འཆར་འདི་ངེས་པར་དུ་ད་ཅིག་བཏོན་དགོས་ཚུལ་དེ་འདྲ་དང་འབྲེལ་བའི་གི་ཐོག་ནས་ཡིན་པའི་ཅིག་བཤད་བསྡད་ཀྱི་ཡོད་རེད། དེ་ཡིན་ཙང་པ་ད་ད་རེས་ཀྱི་ཐུག་རྒྱུ་དྲ་ཐོག་གི་ཚོགས་འདུ་སྐོང་རྒྱུ་འདི་གི་དམིགས་ཡུལ་གཙོ་བོ་འདྲ་དེ་དང་ག་རེ་ཟེར་དུས་ཙམ་པ་དང་པོ་དེ་འདྲ་ཡིན་ན་ད་ལྟ་ཁོ་རང་ཚོ་ཚོགས་འདུ་ཚོགས་པ་འདི་ནང་ལོགས་ནས་གཙོ་བོ་ག་རེ་བཤད་ཀྱི་འདུག་ཟེར་ན་ཨ་ནི་ཅིག་ཡུ་ཁུ་རེན་གྱི་ས་ཆ་གི་ཁོ་རང་ཚོ་གི་ས་ཆ་གི་བདག་དབང་ཡོད་རེད་པ། སོ་ཝ་རེན་ཊི་ལབ་ཡ་འདི་ལ་ངེས་པར་དུ་ཨ་ནི་ཅིག་ཌོ་ནལ་ཊམ་ཕུ་གིས་གུས་ཞབས་སྤྲད་དགོས་ཚུལ་ཟེར་ཡ་ཡོད་རེད་པ། དེའི་སྐད་ཆ་བཤད་ཡ་དེ་གཙོ་བོ་ཅི་བཤད་ཡོད་ཟེར་ན་ད་དེ་སྔོན་གསར་འགྱུར་ཆེ་ཁག་ནང་ཆགས་བསྡད་པ་དེ་ཅི་རེད་ཟེར་དུས་པུ་ཏིན་དང་ཌོ་ནལ་ཊམ་ཕུ་གཉིས་ཐུག་རྒྱུ་གཙོ་བོ་ཐོག་ནས་ཨ་ནི་ཅིག་ས་ཆ་ཕར་སྤྲོད་ཚུར་ལེན་བྱེད་རྒྱུ་ཟེར་ཡ་ཅིག་ཡོད་རེད་པ། ལེན་ཌི་སུ་ཝབ་ལབ་ཡ་འདི་ཡོང་རྒྱུ་ལ་གཏན་འཁེལ་བའི་གི་གནད་དོན་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ཙང་པ་ད་ཡུ་ཁུ་རེན་གྱི་ལག་པ་ནས་ད་ལྟ་ད་ར་ཤི་ཡ་གི་ས་ཆ་ཁྱོན་བསྡོམས་པ་ཡིན་ན་བརྒྱ་ཆ་ཡོངས་ནས་20%མ་ཟིན་ཙམ་ཅིག་ཟིན་ཡོད་པའི་གི་དེ་འདྲ་གི་གནས་ཚུལ་བཤད་བསྡད་ཀྱི་ཡོད་རེད་པ། དེ་ཡིན་ཙང་པ་ད་དེ་ཚོ་ཨ་ནི་ཅིག་ཁོ་རང་ཚོ་གི་ཕར་སྤྲད་རྒྱུ་ཟེར་ཡ་ད་ལྟ་གི་བཙན་བཟུང་བྱས་སོང་བ་དེ་ཚོ་རྩ་བ་ཉིད་ནས་ཕར་མི་སྤྲད་རྒྱུ་དེ་འདྲ་གི་གནས་ཚུལ་བཤད་བསྡད་ཀྱི་འདུག་བ། དེ་དང་མཉམ་དུ་ལས་ཨ་ནི་ཁོ་རང་ཚོ་གི་ཐུན་མོང་གི་ཐོག་ནས་དེ་སྔོན་བསྒྲགས་གཏམ་ཅིག་སྤེལ་ཡོད་རེད། Joint Statement ལབ་ཡ་ད་ལྟ་གི་ཁོ་རང་ཚོ་གི་ཡུ་ཁུ་རེན་དང་ད་ཡུ་རོབ་དང་བྱང་ཆིངས་སྒྲིག་འཛུགས་དེ་ཚོ་གི་འགོ་ཁྲིད་དེ་ཚོ་ཁོ་རང་ཚོ་གི་བཤད་རྒྱུ་གཙོ་བོ་གཅིག་དེ་རྒྱལ་སྤྱི་གི་ས་མཚམས་ཟེར་ཡ་ཅིག་ཡོད་རེད་པ། International Border ལབ་ཡ་འདི་ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་བར་ལ་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས་ད་དེ་འགག་ནས་ཨ་ནི་ར་ཤི་ཡ་བཙན་འཛུལ་བྱས་ཡོང་དུས་ཨ་ནི་ས་ཆ་དེ་ཚོ་བཙན་འཛུལ་བྱས་ནས་བཙན་བཟུང་བྱས་ཟེར་བའི་གི་ས་ཆ་ཅིག་ཡིན་དུས་དེ་ཨ་ནི་ཅིག་ར་ཤི་ཡ་ལ་བདག་རྒྱུ་དང་དེ་འདྲའི་གི་ཐོག་ནས་གྲོས་མཐུན་ཟེར་ཡ་རྩ་བ་ཉིད་ནས་ཡོང་རྒྱུ་མེད་པའི་གི་ཁོ་རང་ཚོ་གི་འདི་རྒྱལ་སྤྱི་གི་ས་མཚམས་དེ་འདྲ་ཡིན་ན་འགྱུར་བ་རྩ་བ་ཉིད་ནས་གཏོང་རྒྱུ་མེད་ཚུལ་གྱི་དེ་འདྲ་གི་གནས་ཚུལ་བཤད་ཡོད་པའི་གི་གནད་དོན་གཅིག་ཆགས་བསྡད་ཤག་གནད་དོན་གཉིས་པ་དེ་ཅི་ཆགས་འདུག་ཟེར་དུས་ཙམ་པ་ཁོ་རང་ཚོ་གི་ད་རེས་ཀྱི་ལྷན་ཚོགས་འདི་བརྒྱུད་ནས་ཨ་ནི་ཌོ་ནལ་ཊམ་ཕུ་ལ་གཙོ་བོ་དེ་ཡུ་ཁུ་རེན་གྱི་ཁེ་ཕན་གཞི་བཞག་པའི་གི་ཐོག་ནས་ ཨ་ནི་ཅིག་སྐད་ཆ་བཤད་དགོས་རྒྱུ་དང་། ཨ་ནི་ཅིག་ངེས་པར་དུ་འགན་འཁུར་དགོས་རྒྱུ་ཟེར་གི་རེད་བ། དེའི་གི་ཐོག་ལ་ཁོ་རང་ཚོ་གིས་ད་ཅིག་གླེང་རྒྱུ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡིན་པ་བཤད་བསྡད་ཀྱི་འདུག་དེ་དང་མཉམ་དུ་ད་རེས་ཀྱི་ཅིག་དྲ་ཐོག་ཚོགས་འདུ་འདི་དང་འབྲེལ་བའི་ཐོག་ནས་ཨ་ནི་གཙོ་བོ་གཅིག་དེ་ག་རེ་བཤད་དགོས་འདུག་ཟེར་ན། ཨ་ནི་ཅིག་ད་མ་འོངས་པ་ལ་ཅིག་ར་ཤི་ཡ་གི་ཐོག་ལ་ཁོ་རང་ཚོ་རྒྱལ་ཁབ་ཚོ་ངོས་ནས་ཨ་ནི་ཅིག་གནོན་ཤུགས་གང་འདྲ་ཟེར་ནས་ཇེ་ཆེ་གཏོང་དགོས་འདུག་ཟེར་ཡ་ཅིག་རེད་བ། འདི་གི་ཐོག་ལ་ཨ་ནི་ཅིག་ད་གླེང་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ནས་བཞི་པ་དེ་འདྲ་ཡིན་ན་ཨ་ནི་ཅིག་གཙོ་བོ་དེ་མ་འོངས་པ་ལ་ད་རེས་ཌོ་ནལ་ཊམ་ཕུ་དང་ཕུ་ཊིན་གཉིས་ཐུག་ནས་ཅིག་ཨ་ནི་ཅིག་ད་གཙོ་བོ་དེ་ཁོ་གཉིས་བར་གྱི་དམག་འཁྲུག་མཚམས་འཇོག་འོང་རྒྱུ་དེ་རེད། དེ་ཡིན་དུས་ཙམ་པ་ཨ་ནི་དམག་འཁྲུག་མཚམས་འཇོག་དེ་འདྲ་ཡིན་ན་གནས་སྐབས་ཙམ་མ་ཡིན་པ་མ་འོངས་པ་ནང་ལོགས་ལ་ཡིན་ན་ཨ་ནི་ཅིག་ཞི་བདེ་དེ་འདྲ་ཡོང་ཡ་ལ་ཨ་ནི་ཅིག་ཞི་འགྲིག་གང་འདྲ་བྱེད་དགོས་མིན་ཟེར་རྒྱུ་ཡོད་རེད་བ། ད་གནད་དོན་དེ་ཚོ་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཅིག་ད་རེས་ཅིག་དྲ་ཐོག་གི་ཚོགས་འདུ་དེ་ཚོགས་བཞག་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་འདུག་ཡིན་པ་ཡིན་ནའི་ད་དྲ་ཐོག་ཚོགས་འདུ་དེ་རིང་ཚོགས་ཀྱི་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད་དེ། ཡིན་པ་ཡིན་ནའི་ད་ཕར་ནུབ་ཕྱོགས་དང་འདི་ནས་ཀྱི་ས་ཆ་དེ་ཚོ་གི་བར་ལ་ཡ་དུས་ཚོད་ཀྱི་ཁྱད་པར་དང་དེ་འདྲ་གི་ཐོག་ནས་ད་ལྟ་ཁོ་རང་ཚོ་ཚོགས་ཚར་ནས་འདི་གི་མཇུག་འབྲས་འདྲ་མ་སོང་ན་དམིགས་བསལ་གྱི་འདི་ཐོན་ཡོད་ཟེར་ཡ་གི་ཐོན་ཡོད་མ་རེད། ཡིན་པ་ཡིན་ནའི་ད་ད་ལྟ་འཆར་གཞི་དེ་འདི་ཚོགས་དགོས་ཡ་གི་དམིགས་ཡུལ་དེ་ག་རེ་རེད་ཟེར་དུས་ཙམ་པ་གཙོ་བོ་འདི་ཚོ་དེ་ཡིན་པ་དེ་འདྲ་ཅིག་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་ད་ད་ལྟ་ཡུ་ཁུ་རེན་གཙོས་པའི་གི་ཨ་ནི་ཡུ་ཁུ་རེན་འཐུས་ཤོར་རྒྱལ་ཁབ་དེ་ཚོ་གི་སེམས་ཁྲལ་ཡོང་ས་གཙོ་བོ་གཅིག་འདྲ་ཡིན་ད། ད་ས་ཆ་ཕར་སྤྲོད་ཚུར་ལེན་ཟེར་རྒྱུ་འདི་གི་ཐོག་ནས་ཨ་ནི་ཡུ་ཁུ་རེན་གྱི་ས་ཆ་ད་ཅིག་ཕར་ཤོར་བ་ཡིན་ན་དེའི་ཨ་ནི་ཅིག་ད་ཁས་ལེན་ཐུབ་མེད་པའི་གི་གནད་དོན་ད་ཤེས་པའི་ཆ་ནས་དྲང་བདེན་དང་ཆི་ཟེར་གི་རེད་གོ། ད་ཅིག་དེ་འདྲའི་གི་གནས་ཚུལ་གི་ཐོག་ནས་བཤད་པ་ཡིན་ན་ཁོ་ར་ཤི་ཡ་གི་བཙན་བཟུང་བྱས་སོང་གི་ས་ཆ་དེ་ཚོ་ཁོ་རང་ཚོ་ལ་དགོས་ཀྱི་ཡོད་དེ་མེད་ན་གྲོས་བསྡུར་བྱེད་ཀྱི་མིན་ཟེར་རྒྱུ་དེ་ཚོ་ཡིན་ན་ད་དྲང་བདེན་ཟེར་ཡ་ཅིག་ཁོ་རང་ཚོ་ལ་གནས་ལུགས་ཟེར་ཡ་ཅིག་རྩ་བ་ཉིད་ནས་ཡོད་མ་རེད་བ། ད་དེ་ཁོ་ཆི་ཟེར་གི་རེད་གོ། སྟོབས་ཤུགས་ཆེ་ཆུང་འདྲ་ཅིག་དང་ཨ་ནི་མགོ་བདེ་ཞན་འདྲ་ཅིག་དང་ད་དེ་འདྲའི་གི་གནད་དོན་འདྲ་ཅིག་རེད་མ་གཏོགས་པའི་གི་དྲང་བདེན་ཟེར་ཡ་ཅིག་ད་དེ་ནང་ནས་མེད་བསྡད་པའི་གི་གནས་ཚུལ་རེད་འདི་ལས་རེད། དེ་ཡིན་ཙམ་པ་ད་དེ་ཨ་ནི་ཅིག་ཡུ་ཁུ་རེན་གི་ངོས་ནས་རྩ་བ་ཉིད་ནས་ཁས་ལེན་མི་ཐུབ་པ། དམིགས་བསལ་གི་དེ་སྔོན་ཝ་ལ་དི་མིར་ཕུ་ཊིན་གི་སྐད་ཆ་གཅིག་བཤད་རྒྱུ་དེ་དོན་བཱས་ཟེར་ཡ་ས་ཆ་དེ་ཚོ་ཁོ་རང་ཚོ་ཕར་སྤྲོད་ཚུར་ལེན་བྱེད་རྒྱུ་གི་གནས་ཚུལ་བཤད་བསྡད་གི་མི་འདུག་ད་དེ་ཚོ་ལ་ཡིན་ན་ཡུ་ཁུ་རེན་གི་ངོས་ནས་ས་ཆ་ཕར་སྤྲོད་ཚུར་ལེན་ཟེར་རྒྱུ་དེ་ལ་རྩ་བ་ཉིད་ནས་ངོས་འཛིན་མེད་ཚུལ་གྱི་དེ་འདྲ་གི་གནས་ཚུལ་བཤད་ནི་རེད། དེ་ཡིན་ཙམ་པ་ད་གདོང་རྒྱབ་ན་སྲིད་དོན་གྱི་མི་སྣ་དང་བཤད་རྒྱུ་བཤད་མཁན་མང་པོ་གཅིག་གི་སྐད་ཆ་བཤད་སྲོལ་ལྟ་བ་ཡིན་ན་ད་ད་ལྟ་ཅིག་ཡོང་རྒྱུ་བསྡད་པའི་གི་ཊམ་ཕུ་དང་ཕུ་ཊིན་གཉིས་ཐུག་རྒྱུ་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ད་ལྟ་ཚ་ཚ་འུར་འུར་མང་པོ་ཅིག་འགྲོ་ནས་ཨ་ནི་ཅིག་གླེང་སློང་མང་པོ་ཅིག་བྱེད་བསྡད་ཀྱི་ཡོད་རེད། དེ་ཡིན་ཙམ་པ་དེ་ཚོ་སྤྱི་ཡོངས་ནས་བལྟ་བ་ཡིན་ན་ཁོ་གཉིས་ཐུག་ནས་ཨ་ནི་ཅིག་ཕན་ཐོགས་དེ་ཙམ་ཅིག་ཡོང་ན་ཟེར་ཡ་གི་ད་དེའི་དོགས་པ་དེ་ཇེ་ཆེར་འགྲོ་ཡ་ཅིག་རེད་མ་གཏོགས་པའི་ཁོ་གཉིས་ཐུག་ན་ཅིག་ཕན་ཐོགས་དྲང་མོ་ཅིག་ཡོང་ས་རེད་ཟེར་རྒྱུ་འདི་ཧ་ལམ་མེད་པའི་གི་ད་འདི་འདྲ་གི་བསམ་བློ་གཏོང་མཁན་ཧ་ཅང་གི་ཞན་པོ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་མ་གཏོགས་མཐོང་གི་མེད་པའི་གི་གནས་ཚུལ་རེད་བསྡད་པ་ཅིག་རེད་འདུག་ལེ་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་གནད་དོན་དང་འབྲེལ་བའི་ཐོག་ནས་གནས་ཚུལ་ཐོན་སོང་ན་ང་ཚོ་མཉམ་ད་ལྟ་ཡང་ཀློག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རེད། དེ་འདྲ་གི་ཏན་ཏན་ཡོད་རེད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།